ཟླ་བ་མང་པོ་ཟིག་གི་རྒྱལ་བ་མཛད་ནི་ཐམས་ཅད་ད་དེ་ནི་བཀའ་དྲིན་ཆེ་སྙིང་ཐག་པ་ནས་བཞིན་ནི་ཡིན། དེ་ནི་རང་ང་ཅིག་གི་ཚིག་གི་སྡེབ་སྦྱོར་ཙམ་གྱི་མ་ཡིན་པ་དེ་ཡིན། དེ་ནི་དེ་ན་ཡོད། འོ་དེ་ཡིན། དེ་ནི་ཁ་ན་ད་དེ་མིན་ཡོད་མིན་དུས་ཚོད་ཅང་བ་གྱི་མ་ངས་ལབ་ལབ་བཤད་འདུག་ན་ང་དེ་ནི་འདི་རེད་བྱས་དེ་འདྲ་རེད། དེ་ཡིན་གྱི་དེ་ད་དེ་ནི་ཁ་ན་འཕྲོ་ནི་ང་རང་ཚོ་གི་དོན་དག་གཙོ་བོ་ངོ་མ་ད་ཡིད་བཞིན་ནོར་བུ་ཁེར་བཏང་ཅང་ན་འོ་དེ་འདྲ་རེད། དེ་ཡིན་གྱི་དེ་ཁོང་སྐུ་ཚེ་ད་ན་ད་ཁ་ན་ང་རང་ཚོ་གི་ཁོང་རུ་གི་དེ་བཞུགས་ཀྱི་ཁ་ན་བཞེད་དོན་ཁ་ན་ཁ་སང་མང་པོ་ཟིག་གི་གསུང་གི་འདུག་དེ་དང་། ད་ནི་ང་རང་ཚོ་ལུང་བསྟན་གྱི་ནང་ང་ཁ་ན་དགུང་ལོ་བརྒྱ་དང་རྡོ་གྲུབ་ཆེན་གྱི་ལུང་བསྟན་ལ་ལྕགས་ཚང་མ་བཞུགས་ཡ་དང་། དེ་འདྲ་ཡོད་རེད། དེ་གི་ང་རང་ཚོ་དེ་རིང་འདིར་དམིགས་ཀྱི་དཔེར་བཏང་ཅང་ན་རྟེན་འབྲེལ་སྒྲིག་ཡ་དེའི་རྟེན་འབྲེལ་དེ་ངས་གཅིག་བཞིན་ནི་ཡིན། དེ་ཡིན་གྱི་དེ་ཐོག་མ་དེ་ན་ཨོ་རྒྱན་དཔལ་གྱི་ཕུལ་ཡ་དེ་དཔེར་བཏང་ཅང་ན་དབུ་ཞྭ་པདྨ་མཐོང་གྲོལ་ཟེར་ནས་དེ་དཔེར་ན་གུ་རུ་རིན་པོ་ཆེ་དཔེར་བཏང་འཆི་མེད་ཚེ་ཡི་དེ་ན་རིག་འཛིན་ཐོབ་པའི་དེའི་རྟེན་འབྲེལ་ཡིན། དེའི་ཁར་ན་མདུན་ལ་དེ་ནི་མགོན་པོ་ཚེ་དཔག་མེད་ཟེར་ཁར་བཏང་ཅང་ན་འདི་བཞག་པ་གྱི་དེ་ད་ཁར་ན་དེ་ང་རང་ཚོ་གི་ཚེ་རིང་སྐྱེ་ད་ཚེ་མཐའ་ཡས་ཚོ་ཚང་མ་གི་ཚེ་རིང་སྐྱེ་གི་ཐབས་ཤེས་ངོ་མ་གཙོ་བོ་དེ་རེད། དེ་དང་གཉིས་སུ་མེད་པའི་ཆ་དེ་དེའི་རྟེན་འབྲེལ་ཡིན། དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོའི་དང་ན་སྐུ་དེ་ཕུལ་གྱི་དེ་ཐང་སྟོང་རྒྱལ་པོ་དེ་དགུང་ལོ་125་བཞུགས་འདྲེ་དེ་བཞུགས་ཀྱི་དེ་ཡར་ཐོན་མར་བསྡད་ན་དེ་མ་ན་མི་གཞན་གྱི་འོ་དེའི་འདུན་པ་ལྟ་འདུག་གང་ང་རང་ཚོ་མདོར་མི་གི་དེ་འབད་འདུག་གང་རང་ཕར་ཞིག་ཡོད། འོ་དེ་འདྲ་ཡིན། དེ་ནས་གསུང་རྟེན་ཚར་གཅིག་མ་ད་དེ་ཁར་དང་ཕྱི་ནང་གསང་བའི་ཁར་དང་ཅང་ན་དེ་འབྲེལ་ཚད་དོན་ལྡན་རྣམས་མཚོན་གྱི་དེ་དང་། དེ་ནས་ཕུར་བུ་དེ་ཁར་ན་གནམ་ལྕགས་ར་མ་ལུག་གི་དེ་ན་ཕུར་བུ་དེ་ཕུར་ཡ་དེ། དེ་ནས་ཀྱི་དེ་ང་རང་ཚོ་གི་ད་ལྷ་མཆོག་གི་ཡང་ཁར་དང་ཅང་ན་དགྲ་བགེགས་གནོད་བྱེད་ཐམས་ཅད་ཀྱི་གཡུལ་ལས་རྒྱལ་བའི་ཁར་དང་ཆེད་དང་དང་། དེ་ནས་ཁར་དང་ཅང་ན་བྲག་ཕུག་མ་ར་དེ་གི་ནས་ཁར་དང་ན་ཤིང་གི་གཙོ་བོ་བྱས་ནས་ཁོང་མདའ་དར་ཟེར་ཁར་དང་དར་མཚོན་སྣ་ལྔའི་རྒྱན་པ་དེ་ཕུལ་གྱི་དེ་ཁར་ན་ཅང་ན་སྐུ་ཚེ་ཡུན་དུ་མཐར་ཕྱིན་ནས་ཁོང་རུ་གི་ཁར་དང་བཞེད་དོན་ལྷུན་གྱིས་གྲུབ། ང་རང་བོད་མི་མང་གི་ཁར་དང་ཅང་ན་ཚེ་རྫོགས་གང་དྲག་ཞིབ་ཞིབ་མཉམ་འཛོམས་ཡོང་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རུ་ཚིམ་པ་ཟིག་ཡོང་གི་ཁར་དང་ན་དེའི་བར་དེ་བཞུགས་ཀྱི་ཁར་ན་དེ་རྟེན་འབྲེལ་འདྲ་བོ་དེ་ཁར་དང་ཅང་ན་བསྒྲིགས་ནས་རྟེན་འབྲེལ་ལས་ཡ་བསྒྲིགས་ན་རྟོགས་པ་ངང་གིས་འཆར་གྱི་འདྲ། ང་རང་ཚོ་སྙིང་ཐག་པ་ནས་བཤད་ན་དེ་ཚོ་ཁར་དང་ཅང་ན་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩེ་ལ་རབ་བཏེགས་ནས་དེ་གང་གི་སྨོན་ལམ་ཇི་བཏབ་པ་དེ་ནི་དེ་ལྟར་འགྱུར་གསུང་བ་ནང་བཞིན། འོ་དེ་དེ་གི་དེ་སྨོན་ལམ་དེ་ཐམས་ཅད་ཀྱི་ཁྱེད་རྣམ་པས་ཡང་འདིའི་ཁར་དང་དབུ་འཛིན་རྣམ་པ་རེད། བླ་སྤྲུལ་རྣམ་པ་རེད། ཐམས་ཅད་ཀྱི་དེ་ཐུགས་འདུན་ཟབ་མོ་བྱེད་རོགས། བཀའ་དྲིན་སྙིང་ནས་ཞུ་ཞུ། ད་དེ་ནི་ངས་མང་བོ་ཞུ་མི་དུས་ཚོད།